སློབ་བུ་དེ་ཡིས་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་ཡོད། དེ་ཡང་ལམ་རིམ་ཡིད་བཞིན་སྙིང་པོ་དེ་ནང་ལ་དེ་ནི་ལམ་གྱི་རྩ་བ་རྡོ་རྗེ་སློབ་དཔོན་ནི་ལབ་ནས་ད་དེ་ནང་བཞིན་གྱི་བླ་མའི་མཚན་ཉིད་དང་ལྡན་པ་ཅིག་མར་བསྟེན་དགོས། ད་བླ་མ་མཚན་ཉིད་དང་ལྡན་པ་རྐྱང་མ་བསྟེན་པ་ཡིན་ན་ཡང་དེ་ནི་སློབ་བུ་མཚན་ཉིད་དང་མི་ལྡན་པ་ཅིག་ན་ཡང་འགྲིག་གི་ཡོད་མ་རེད། དེ་ལ་སློབ་བུ་མཚན་ཉིད་དང་ལྡན་པ་ཡང་དེ་བསྟེན་དགོས་རེད། དེ་ཡང་དེ་ནི་ད་ལྟ་དེ་སློབ་བུ་དེ་ལ་ཡང་དེ་ནི་མཚན་ཉིད་དྲུག་ལྡན་དང་དེ་ནི་ཁྱད་ཆོས་དྲུག་ལྡན་དང་གཞན་ཡང་ཁྱད་ཆོས་གསུམ་ལྡན་ལ་སོགས་པ་དུ་མ་ཅིག་སྒོ་ནས་ད་རྒྱུད་ལུང་མན་ངག་མང་པོ་ཞིག་གསུངས་ཡོད་རེད། དེ་བྱས། དེ་ནི་སློབ་བུ་མཚན་ཉིད་དང་ལྡན་པ་ཡིན་ན་ཡང་ཨ་ནི་མཐར་ཐུག་ས་དེ་ནི་བླ་མེད་བྱང་ཆུབ་འགྲོ་དགོས་པའི་སྐབས་ལ་དེ་ལ་ཡང་རང་རྒྱུད་སྨིན་པར་བྱེད་པའི་སྨིན་བྱེད་ཀྱི་དབང་དེ་ནི་ལེགས་པར་དུ་ཞུ་དགོས་རེད། དཔེར་ན་སྨིན་བྱེད་ཀྱི་དབང་དེ་མ་ཞུས་པ་ཡིན་ན་དེ་ནི་ཡོན་ཏན་མཛོད་ནང་ལ་དང་པོ་དབང་བསྐུར་མ་ཐོབ་དངོས་གྲུབ་མེད། བྱེ་མ་བཙིར་ལས་ཞུན་མ་འདོད་པ་བཞིན་གསུངས་པ་ནང་བཞིན་དང་པོ་དབང་དེ་ཐོབ་དགོས་རེད། དེ་ཡང་ནི་རང་རིགས་ལ་ཡང་དེ་ནི་གསང་སྔགས་ཆོས་དེ་ནི་དབང་ལ་རེག་ལབ་ནས་དབང་དེ་ལ་ཐུག་འགྲོ་གི་རེད། དབང་དེ་ཡག་པོ་ཞུ། དབང་དེ་ཞུ་ཚར་བའི་མཇུག་ལ་དེ་ནི་དམ་ཚིག་སྡོམ་པ་ཡག་པོ་བསྲུངས་ནས་དེ་ནི་རབ་ན་ཚེ་འདིར་མངོན་པར་རྫོགས་པར་སངས་རྒྱས་འགྲོ་བ་དང་། འབྲིང་ན་སྐྱེ་བ་བདུན་དང་། ཐ་ན་ཡང་སྐྱེ་བ་16་ཚུན་ཆད་ལ་རང་ཉིད་ཡེ་ཤེས་ཀྱི་ལྷུན་གྲུབ་བདེ་བ་ཆེན་པོ་དེ་མངོན་དུ་བྱ་གི་ཡོད་རེད་ལབ་ནས་འདི་འདྲ་བ་ཅིག་ཞུ་བ་ཡིན། བླ་མ་འདི་ལ་ནི་ལམ་རིམ་ཡིད་བཞིན་སྙིང་པོ་ལུང་དྲངས་ནས་གསུངས་འདུག་ར་ལ། འདི་དེ་སྤྱིར་བཏང་ད་ལྟ་སྐབས་སུ་བབ་པ་གསང་སྔགས་ཀྱི་བླ་མ་འདི་ལ་གོ་ཡ་མ་རེད། ག་འདྲ་རེད། ད་ལྟ་ངས་འདི་ནང་དུ་འདི་ནས་སྤྱིའི་བླ་མ་དང་ཁྱད་པར་མན་ངག་གི་བླ་མ་སྟོན་དགོས་པའི་ས་བཅད་གཉིས་དེ་ད་ལྟ་ལམ་རིམ་ཡིད་བཞིན་སྙིང་པོ་དེ་མཚམས་སྦྱར་འདྲ་བོ་ཡིན། གཞུང་གི་བརྗོད་བྱ་དེ་དཔེར་ན་ལམ་གྱི་རྩ་བ་རྡོ་རྗེ་སློབ་དཔོན་ལབ་ནས་གཞུང་གི་བརྗོད་བྱ་དེ་ཡིན་པའི་སྐབས་ལ་དང་པོ་མཚམས་སྦྱར་གྱི་ཕྱིར་དུ་དེ་ནས་རང་ཉིད་ཀྱི་རྩ་བར་གྱུར་པའི་བརྗོད་བྱ་གི་དེ་ལུང་དེ་དྲངས། དེ་རྗེས་ལ་དེ་ནས་མར་འོག་ལ་དེ་ནས་བླ་མའི་མཚན་ཉིད་མདོ་རྒྱུད་མན་ངག་རྣམས་སུ་རྒྱ་ཆེར་གསུངས་ཀྱང་མདོར་བསྡུ་ན་ལ་ད་དེ་ནས་མར་དེ་ནས་སྤྱི་གི་བླ་མ་དེ་ཐོབ་འགྲོ་གི་རེད། སྤྱི་གི་བླ་མ་དེ་ཡང་དཔེར་ན་མངོན་པ་མཛོད་ནང་ལ་དེ་ནས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ལབ་ནས་ད་དེ་ག་གི་དེ་ནས་ཐོས་བསམ་སྒོམ་གསུམ་གྱི་མཚན་ཉིད་ལྡན་པ་དེ་ཆགས་པ་ཡིན་ན་དེ་ནས་སྤྱིའི་མདོ་རྒྱུད་དང་། དེ་ནས་ཁྱད་པར་དེ་ནས་མན་ངག་བླ་མེད་ཀྱི་དེ་ནས་མཚན་ཉིད་ལྡན་པ་ཡང་ཆགས་འགྲོ་གི་ཡོད་རེད། གོང་དུ་དེ་ནས་འདི་བསྟན་གྱི་དེ་མཚམས་སྦྱར་སྒོ་ནས་ནི་མར་བཞག་བཞག་པ་ཡིན། གཞི་མ་བཅོས་པའི་རང་མདངས་ཞེས་བྱ་བ་བཞུགས་སོ། འདི་གི་ཏོག་ཙམ་གསལ་པོ་བྱས་བཞག་པ་ཡིན་ན། གཞི་མ་བཅོས་པ་ལ་འདི་སྐབས་སུ་གང་ཟག་སུ་གཅིག་ཡང་བཟོས་བཞག་པ་མ་ཡིན་པ། དུས་གསུམ་ལ་ཡང་འགྱུར་བ་མེད་པ་ར། ཨ་ནི་རང་མདངས་ཞེས་བྱ་བ་དེ་ཡང་ནི་རང་བཞིན་གྱི་གསལ་ཆ་འོད་གསལ་བ་སྐུ་གསུང་ཐུགས་ཀྱི་ཨ་ནི་དཀྱིལ་འཁོར་གྱི་ཨ་ནི་གྲུབ་བསྡད་པ་དེ་ལ་ནི་རང་མདངས། རིགས་ཡོད་སོང་ན་ཆོས་ཐོག་མའི་ཀུན་ཏུ་བཟང་པོའི་གི་སྒྲིབ་པ་གཉིས་སྤངས་རེད་སྤངས་མ་རེད་ཟེར་སྐད་ཆ་ཅིག་ཡིན། སྒྲིབ་པ་དེ་སྤང་དགོས་མ་རེད། སྒྲིབ་གཉིས་ གང་ཡིན་ཟེར་ན། ཐོག་མ་ནས་བདག་བསྡད་པ་དེ་ལ་ནི་ཡང་བསྐྱར་དྲི་མ་དེ་ཡང་བསྐྱར་སྤང་དགོས་པ་ཡོད་མ་རེད། རྒྱུ་མཚན་དེ་ད་ལྟ་ཁྱེད་རང་གི་འདི་དང་དེ་ལུང་གཉིས་དེ་དེ་འདྲས་རེད། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཏེ་འདི་ལས་ལྷག་པའི་ལྟ་བ་མེད་ལབ་དུས་སྐབས་སུ། ལྟ་བ་དེ་ལ་ཁྱད་པར་ཡོད་མ་རེད། ཀུན་ཏུ་བཟང་པོའི་རྒྱུད་ལ་ཡོད་པའི་ཨ་ནི་རྒྱུད་དང་ཨ་ནི་ང་ཚོ་ལ་ཡོད་པའི་རྒྱུད་འདི་ལ་ཁྱད་པར་ཡོད་མ་རེད། སྙིང་པོ་འདི་ལ། ལགས་སོ། མཐར་ཐུག་ལ་ཁྱད་པར་དུ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གི་བཞག་དུས་སྐབས་སུ་ད་ཡོད་ན་ད་ག་འདྲ་ཅིག་བཞག་པ་རེད་ལབ་དགོས་ར། ལགས་སོ། ཨ་ནི་སེམས་ཅན་ལ་ཡོད་པའི་ཨ་ནི་རྒྱུད་དེ་ཨ་ནི་ག་རེ། ག་རེ་པགས་པ་དང་བཅས་པ་རེད། ལགས་སོ། མ་རེད། ཕྱི་ལ་ནི་སངས་རྒྱས་ལ་ཡོད་པའི་ཨ་ནི་རྒྱུད་དེ་ག་འདྲ་ཡོད་རེད་ཟེར། པགས་པ་དང་མ་བཅས་པ་རེད། གཅིག་དྲི་མ་དང་བཅས་པ། གཅིག་དྲི་མ་དང་མ་བཅས་པ། འདི་འདྲ་བའི་སྒོ་ནས་བཞག་དགོས་ར། དང་པོ། མཐར་ཐུག་ལ་ད་དྲི་མ་དང་མེད་པ་དེ་ར། དེ་ནས་དང་པོ་བསླབ་པ་ཟེར་ན་ག་འདྲས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བསླབ་པའི་སྤྱི་དོན་ནང་ལ་དེའི་སྐོར་ལ་སྟོན་གྱི་ཡོད་རེད་ཟེར་ར། སྤྱིར་བཏང་བསླབ་པ་ལབ་དུས་སྐབས་སུ་བསླབ་པ་བསླབ་པ་ལབ་དུས་སྐབས་སུ་ག་རེ་ལ་གོ་ཡོད་རེད་ཟེར་ན། དམ་པ་རྣམས་ཀྱི་ཉམས་ལེན་གཅིག་ལ་གོ་ཡོད་རེད་ཟེར་ར། དེ་ལྟ་བུའི་བསླབ་པ་དེ་ལ་ཡང་དབྱེ་སོང་བ་ཡིན་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ཡོད་རེད་ཟེར་ར། ཨ་ནི་སྐབས་སུ་བབ་པ་ངེད་ཀྱི་བརྗོད་བྱ་དེའི་གཙོ་བོ་དེ་དེ་རིང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་ཁོངས་གཏོགས་ནང་ལ་གཏུགས་པ་ཡིན་པ་ལ་བརྟེན་ནས། ཨ་ནི་སྐབས་སུ་བབ་པ་དེར་ཨ་ནི་གང་ཟེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ག་འདྲས་དགོས་རེད་ལབ་དུས་སྐབས་སུ། ཨ་ནི་དེ་གི་ངོ་བོ་དང་ངེས་ཚིག་དང་དབྱེ་བའི་སྒོ་ནས་ངའི་དེ་བསླབ་པའི་སྤྱི་དོན་འདི་ནང་ལ་བསྟན་བཞག་ཡོད། བསླབ་པ་འབུལ་བ་ནི་སྤྱིར་དགག་པའི་བསླབ་བྱ་ཡིན་ལ་ལབ་ཡོད་དོ་ལ། རེད། དེ། དགག་པའི་བསླབ་བྱ་དེ་ནམ་རྒྱུན་ང་རང་ཚོ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། གཞུང་འདི་ཚོ་ནང་ལ་དགག་པའི་བསླབ་བྱ་དེ་ཚུལ་ཁྲིམས་མི་མཐུན་ཕྱོགས་ལབ་ཀྱི་རེད་བ། དེ་འདྲ་བོ་ཚུལ་ཁྲིམས་མི་མཐུན་ཕྱོགས་དེ་ལྟུང་བ་དེ་ལྔ་ཆགས་བསྡད་ཀྱི་ཡོད་རེད་རེད་བ། དགེ་སློང་འདྲ་བོ་བསམ་བཏང་སོང་ཡིན་ན། དེ་ནས་ད་དེ་འདྲ་བོ་ཞིག་ཁྱེད་རང་གི་བསླབ་པ་འབུལ་བ་དེ་དགག་པའི་བསླབ་བྱ་རེད་ལབ་སོང་ཡིན་ན། ཨ་ནི་དགག་པའི་བསླབ་བྱ་ནང་ག་འདྲ་རེད། ལྟུང་བ་དེ་ལྔ་ནང་ན་གང་ཤར་ཐུབ་ཀྱི་རེད། དགེ་སློང་གི་ཁྲིམས། སྤྱིར་བཏང་འདི་དགག་པའི་བསླབ་བྱ་རེད་ཟེར་ར། ཡིན་ན་ཡང་སྐབས་སུ་བབ་པ་ངས་དེ་ལ་བཤད་རྒྱུ་དེ་དགག་པའི་བསླབ་བྱ་མ་རེད་ཟེར་ར། ཡིན་ན་ཡང་ཁྱོད་རང་གིས་སྤྱིར་བཏང་གི་དགག་པའི་བསླབ་བྱ་རེད་ཟེར་ར། དེ་ལྟ་བུའི་དགག་པའི་བསླབ་བྱ་དེ་ལྟུང་བ་རེད་ཟེར་ར། ལྟུང་བ་ཡིན་ན་ལྟུང་བ་དེ་ལྔ་ནང་ནས་གང་རུང་ཅིག་འདུས་དགོས་ར། དེ་ནང་ལ་ག་རེ་ལ་འདུས་ཀྱི་རེད་ལབ་ར། དེ་ལྟ་བུའི་ལྟུང་བ་དེ་ཡིན་ན་ལྟུང་བ་དེ་ལྔ་ནང་ལ་འདུས་དགོས་མ་རེད་ཟེར། གླེང་གཞི་དང་སྦྱར་ནས་ཕམ་པའི་རྣམ་གཞག་དེ་ཕྱེ་ཡོད་རེད་ཟེར། ཨ་ནི་གླེང་གཞི་སྦྱར་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་འདུལ་བ་ཤེས་མ་ཤེས་ལ་གཙོ་བོ་དེ་འདུལ་བའི་གླེང་གཞི་དེ་ཤེས་མ་ཤེས་ལ་རག་ལས་ཀྱི་རེད་ཟེར། དེ་ཡོད་དུས་ཨ་ནི་གླེང་གཞི་མདོར་བསྡུས་ཙམ་སྦྱར་ནས་ཨ་ནི་ཕམ་བཞིའི་རྣམ་གཞག་བཤད་པ་རེད་ཟེར། ཨ་ནི་དེ་གླེང་གཞི་ཤེས་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་མཁས་པ་ཀུན་གྱི་ཨ་ནི་བཞེད་པའམ་ད་འདོད་ཚུལ་ཡང་འདི་འདྲ་བ་ཡིན་ས་རེད་ཟེར། ཨ་ནི་དེ་ནང་བཞིན་དུ་ཆོས་རྡོར་རིན་པོ་ཆེ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བ་གླེང་གཞིའི་སྒོ་ནས་བཤད་དགོས་ཞེས། མཁས་པ་ཡོངས་ལ་གྲགས་ཤིང་གྲུབ་དེས་ན་ལ་སོགས་པ་ཨ་ནི་གསུངས་ཡོད་རེད་ཟེར། འདི་ཡིན་དུས་ཨ་ནི་གླེང་གཞི་དང་འབྲེལ་ནས་ཕམ་པ་བཞིའི་སྐོར་ལ་ཅུང་ཟད་ཕྱེ་ཡོད་རེད་ཟེར། རྐུ་བའི་གི་ཨ་ནི་བདུན་ཐང་གི་ཚད་འདི་ལ་དེང་སང་གི་དུས་ཚོད་ལ་ཨ་ནི་སྒོར་མོ་5000་6000་རེད་གསུངས་འདུག་ལ། ཨ་ནི་འདི་ལ་ཨ་ནི་ཁྱོད་རང་གིས་ཨ་ནི་5000་6000་ཡིན་ལབ་པའི་གི་ད་ཡོད་ར་ལ། དཔེར་ན་ང་ཚོ་སྤྱིར་བཏང་མ་ཤ་ཀ་ལྔ་ལ་ཨ་ནི་མགྲོན་པོ་80་དེ་ལ་བརྩི་གི་འདུག་ཨ་ནི་འདི་བརྩིས་ནས་ལབ་པ་རེད་དམ་ཡང་ན་མ་བརྩིས་ནས་ལབ་པ་རེད། བརྩིས་ནས་ལབ་ན་ཨ་ནི་འདི་ལ་ཨ་ནི་ཁོ་མགྲོན་པོ་རེ་རེ་རེ་ལ་གོང་ཚད་ག་རེ་ག་ཚོད་ག་ཚོད་གནས་ཀྱི་རེད་ཟེར་བ་ཡ། ཨ་ནི་རྩིས་རྒྱབ་སྟངས་ཅིག་ཨ་ནི་མདོར་བསྡུས་ཅིག་གསུང་རོགས་བྱེད། འདི་དེ་བརྩིས་ནས་ལབ་རྒྱུ་རེད་ཟེར་བ། འདི་ག་རེ་རེད་ཟེར་ན། མགྲོན་པོ་རེ་རེ་ལ་སྒོར་མོ་ད་བལ་ཡུལ་གྱི་སྒོར་མོ་འདི་15་ཚད་ལ་ནི་བརྩིས་ནས་ནི་བཞག་པ་རེད་ཟེར། འདི་ཡང་མགྲོན་པོ་20་ལ་ཨ་ནི་ཀ་ཀ་ནི་གཅིག་རོ། ཨ་ནི་ཀ་ཀ་ནི་བཞི་ལ་མ་ཤ་ཀ་ལྔ་རོ། མ་ཤ་ཀ་ནི་ལྔ་ལ་ནི་ཀར་ཤ་པ་ནི་བཞི་ཆ་ལབ་ཀྱི་རོ། འདི་ཀར་ཤ་པ་ནི་བཞི་ཆ་བརྐུས་ན་ཨ་ནི་དེ་རིན་ཐང་ཚང་གི་རེད་ལབ་ཀྱི་རེད་རོ། ཨ་ནི་འདི་ཡིན་དུས་དཔེར་ན་མགྲོན་པོ་གཅིག་ལ་སྒོར་མོ་15་བཞག་ན་ཨ་ནི་མ་ཤ་ཀ་ལྔ་ལ་ཨ་ནི་མགྲོན་པོ་དེ་ག་ཚོད་ཡོད་རེད་ཟེར་ན་མགྲོན་པོ་400་ཡོད་ར། མགྲོན་པོ་400་ལ་ཨ་ནི་སྒོར་མོ་15་གི་ཨ་ནི་ཚད་བཞག་ན་ཨ་ནི་6000་དེའི་ཚད་དེ་དེ་ག་སླེབས་ཀྱི་འདུག་འདི་ཡིན་དུས་ཨ་ནི་འདི་འདྲ་བ་བརྩིས་ནས་དེ་5000འམ་དྲུག་འདི་འདྲ་བ་ཅིག་ཚད་ཅིག་བཞག་པ་རེད། སྟོན་པས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཞེས་གསུངས་པ་ནང་བཞིན་གྱི་ཨ་ནི་འདི་སྡིག་པ་མ་བྱས་པ་དང་ནི་དགེ་བ་བྱས་བསགས་བྱས་སྤྱོད་པ་དང་མཐུན་པའི་སྡོམ་གསུམ་དང་འདི་ཚོ་འདི་ལས་ནི་བསླབ་བྱ་འདི་ཚོ་བཤད་པ་ཡོད་པ་ལ་དེ་ནི་འདི་ཡང་སྤྱིར་བསླབ་བྱ་མང་པོ་ཡོད་དེ། དེ་དགེ་ཚུལ་གྱི་བསླབ་བྱ་དང་དགེ་སློང་གི་བསླབ་བྱ་དང་འདི་དག་ཞུས་པ་རང་ལས་འདི་ལ་ཡང་འདིར་གཙོ་བོར་དེ་མདོ་རྩ་བ་འདི་བསྙེན་རྫོགས་ཀྱི་རྒྱུད་ཀྱི་སྡོམ་པ་དེ་ཡང་དགེ་སློང་ལ་གཙོ་བོར་བྱས་ནས་བཤད་པ་དེ་ལ་ཡང་དགེ་སློང་གི་གཙོ་བོ་ནི་གང་བཤད་ལབ་ན་དགག་པ་དང་སྒྲུབ་པའི་བསླབ་བྱ་གཉིས་བཤད་པ་ཡོད་པ་ནང་ལ་དེ་ནི་དེ་གཙོ་བོ་དགག་པའི་བསླབ་བྱ་བཤད་རེད། དེ་ཡང་ནི་དགག་པའི་བསླབ་བྱ་དེ་ཡང་མཁས་པ་མང་པོས་གསུང་ཚུལ་དེ་ཡང་མཁས་པ་མང་པོས་གསུངས་ནས་རང་གིས་དཔྱད་པ་བྱས་ནས་འདི་འདྲ་བོ་འདི་ནང་དཔྱད་པ་དང་། མཁས་པ་ཡིས་ག་འདྲས་གསུངས་པ་ནང་བཞིན་གྱི་འདི་ལ་རང་གི་མོས་མཐུན་ཡོད་པ་གཉིས་ཡོད་པ་ནང་ལས་འདི་ང་གི་དེ་མཁས་པ་ཡིས་འདི་ནང་ལ་གཞུང་ནང་ལ་ག་འདྲས་གསུངས་པ་དེ་འདི་ལ་བཀོད་ནས་འདི་དང་རང་ཡང་མོས་མཐུན་ཡོད་བྱས་ནས་འདི་ནང་བཀོད་ཡོད། དགེ་འདུན་ལྷག་མེད་ཀྱི་མཚན་ཉིད་བཞག་འདུག་ལ། བསྙེན་པར་རྫོགས་པའི་དངོས་གཞི་གི་ལྟུང་བ་གང་ཞིག་ལྷག་མའི་མིང་རིགས་བརྗོད་པའི་ཚུལ་བཞིན་དུ་ཕྱིར་བཅོས་ན་འདག་ཏུ་རུང་བ་གསུངས་འདུག་ལ། འདི་དེ་ལྟ་ཀུན་མཁྱེན་མཚོ་སྣ་བས་ཀྱང་འདི་འདྲ་རང་གསུངས་ཡོད་ར་ལ། སྡོམ་གསུམ་དང་འདི་ཚོ་ནང་གསུངས་འདུག་ལ། ཨ་ནི་ཡང་དཔེར་ན་དེ་ལྷག་མ་འདག་ཚུལ་འདི་ལ་ཨ་ནི་སྤྱིར་བཏང་སོར་སྡུད་འདི་ཚོ་ནང་ལ་ཨ་ནི་ག་ཟེ་དགེ་སློང་གི་ཨ་ནི་དེ་ཚོ་གི་ཨ་ནི་སྤོ་བ་དང་མགུ་བ་དང་དབྱུང་བའི་གི་ཨ་ནི་སྤྱོད་པ་བྱས་ནས་གཞི་ནས་ཨ་ནི་ལྷག་མེད་ཀྱི་ཨ་ནི་ཉེས་པ་དེ་དག་གི་རེད་གསུངས་འདུག་ལ། ཨ་ནི་ཁྱེད་རང་གིས་དེ་ལ་ཨ་ནི་མིང་རིགས་བརྗོད་པ་ཙམ་གྱིས་ཨ་ནི་ལྷག་མེད་ཀྱི་ག་ཟེ་ཉེས་པ་དེ་ལྟུང་བ་དེ་དག་གི་རེད་གསུངས་འདུག་ཨ་ནི་དེ་གཉིས་ལ་མི་འགལ་ཚུལ་ག་འདྲ་ཡིན་ན་གསུང་རོགས་བྱེད། དེ་མཚན་ཉིད་འདི་ཁོ་རང་ལ་འདི་ག་ཟེ་སྤོ་བ་དང་འདི་ཕུ་བ་ཆུ་གསུམ་གྱི་དེ་བྱ་བ་དེ་འདི་རིགས་འདི་ལྷག་མའི་མིང་བརྗོད་པ་ཙམ་གྱིས་འགྲིག་མ་རེད། དེ་ལ་ཚུལ་བཞིན་དུ་ཕྱིར་བཅོས་ན་ལབ་དང་ཚུལ་བཞིན་དུ་ལབ་ན་དེ་ཁོ་རང་ཆོ་ག་འགྲོ་བ་ར་ག་འདྲ་ཡིན་པ་དེ་རོ་ཆོ་ག་རེད་ལབ་ར་འདི་ནང་ཚུད་ཀྱི་རེད། མངོན་པ་ཟེར་བ་དེ་ནི་མྱ་ངན་ལས་འདས་པ་ལ་ནི་ མངོན་དུ་ཕྱོགས་པར་བྱེད་པའི་ཨ་ནི་གཙོ་བོ་དེ་ནི་ཤེས་རབ་ཡིན་པས། ཨ་ནི་འདི་ལ་རྒྱུ་ལྟ་བུ་ཤེས་རབ་དང་ཨ་ནི་འབྲས་བུ་དང་ཁྱད་པར་གྱི་ཤེས་རབ་གཉིས་ལས་ཨ་ནི་རྒྱུ་ལྟ་བུ་ཤེས་རབ་དེ་ཨ་ནི་རྣམ་གྲངས་དེ་ཚོ་གི་སྒོ་ནས་རྒྱུའི་ཤེས་རབ་འཕེལ་བ་དང་ཟེར་ར། དེ་ཐ་མ་ཨ་ནི་དེའི་དགོས་པ་ལ་བརྟེན་ནས་ཨ་ནི་ང་ཚོའི་ལུས་གཡོ་ན་ཨ་ནི་ལུས་ཡག་ཏུ་འགྲོ་བ་ནང་བཞིན་ཤེས་རབ་གཡོ་ན་ཤེས་རབ་ཡག་པོ་ཆགས་ཡས་ཆེད་དུ་ཡིན་ཟེར་ར། དེ་ལ་བརྟེན་ནས་འདི་དང་བྲལ་བའི་ཨ་ནི་འདི་བསྟན་པ་རེད། ཨ་ནི་འདི་རྗེས་ལ་ཨ་ནི་དང་པོ་འདི་ལ་ཨ་ནི་ས་བཅད་དེ་ཚོ་གི་དབང་དུ་ཞུ་བ་ཡིན་ན། ས་བཅད་འདི་ལ་ནི་ད་མིག་ཤེས་ཀྱི་རྟེན་དབང་པོ་དང་ཡུལ་དོན་ལྔ་གཉིས་བྱས་རེད་ཟེར་ར། དེ་ཨ་ནི་དང་པོ་རྟེན་དབང་པོ་ལྔ་དེ་ཨ་ནི་ཡུལ་དོན་ལྔ་ལས་ཁྱད་པར་དུ་ཟུར་ལ་ཤེས་དགོས་པ་དེ་ཁོ་གཟུགས་ཁྱད་པར་བ་དང་ཨ་ནི་དེ་བཞིན་དུ་ཨ་ནི་མཁས་པ་རྣམས་ཀྱིས་ཡང་ཨ་ནི་ཕྱེ་ནས་མང་པོ་ཞུ་གི་ཡོད་པས་དེ་དང་རྗེས་སུ་འབྲེལ་བ་ཡིན། འདོད་ཡོན་ལྔ་སྤོང་ཚུལ་ཅིག་བཤད་འདུག་ར། འདི་དུས་སྐབས་སུ་གང་གསུངས་འདུག་ཟེར་ན། དུག་གསུམ་འཕེལ་བའི་རྒྱུ་ཡི་གཙོ་བོ་ཡིན་པས་དེ་རྣམས་ལ་ཆགས་པ་མེད་པའི་ཤེས་རབ་ཀྱི་སྒོ་ནས་སྤོང་དགོས་སོ། དཔེར་ན་བྱམས་མགོན་མི་ཕམ་རིན་པོ་ཆེས་ཀྱང་། ཕྱི་རོལ་པའི་རྒོལ་བ་ཚར་གཅོད་པའི་ཆེད་དུ་ཕྱི་རོལ་པའི་དོན་ལ་ཐོས་བསམ་བྱེད་པ་བཞིན་ནོ་ཟེར་ན་ནི། དོན་དང་ནི་དཔེ་ཅིག་བཤད་འདུག་ར། ཨ་ནི་ཁྱེད་རང་གིས་དེའི་དོན་དག་འདི་ལ། ཨ་ནི་ཆགས་པ་མེད་པའི་སྒོ་ནས་ཤེས་རབ་སྤོང་དགོས་རེད། ཨ་ནི་འདི་དཔེ་བཞག་དུས་སྐབས་སུ་ཨ་ནི་མི་ཕམ་རིན་པོ་ཆེ་གིས་ཐོས་བསམ་བྱས་རེད་ཟེར་ན་ནི་འབྲེལ་བ་མེད་རྒྱུ་འདྲ་ཞིག་འདུག་ག་འདྲ་རེད། འདི་དཔེ་འདི་ག་འདྲས་བཞག་རེད་ལབ་དུས་འོ་དོ་ང་ཡི་བྱེ་བྲག་དོན་ལྔ་སྤང་བྱ་ཡིན་པས་གང་ཞིག་སྤང་བྱ་དེའི་སྐོར་ཡག་པོ་མ་ཤེས་ན་སྤོང་ཚུལ་མ་རྨོངས་པས་ལབ་དུས་འོ་དོ་འདི་སྐབས་དུ་ཨ་ནི། དེ་ག་སེ་དཔེ་དེ་བཞག་རེད་ཟེར་ར། ཨ་ནི་འདི་ག་ནས་སླེབས་རེད་ལབ་དུས་འོ་དོ། དེ་ཤེས་རབ་ཀྱི་སྒོ་ནས་སྤོང་དགོས་རེད་ལབ་དེ་འདི་ག་ནས་སླེབས་རེད་ལབ་དུས་འོ་དོ། ད་འདི་འདྲ་འདི་ཤེས་འདི་བྱས་ལ་སྤང་། སྤང་ཡས་དེ་ག་འདྲས་བྱས་ནས་སྤང་དགོས་རེད་ལབ་དུས་འོ་དོ། ཨ་ནི་འདི་ཤེས་རེད་མ་གཏོགས་ཅི། འདི་དེ་ནི་དཔེ་འདི་དང་བཞག་མ་རེད། དཔེ་འདི་དེ་ཐོག་མ་དང་བཞག་རེད། དེ་བྱེ་བྲག་གང་ཞིག་སྤང་བྱ་དེའི་སྐོར་ཡག་པོ་མ་ཤེས་ན་དེ་སྤོང་ཚུལ་ལ་རྨོངས་པ་སོགས་འབྱུང་ཞིང་ལབ་ད་འོ་འདི་སྐབས་དུ་བཞག་རེད། དེ་ཡང་སྟོན་པ་ཐུགས་རྗེ་ཅན་གྱིས་ཆོས་ཐམས་ཅད་བརྗོད་བྱ་བདེན་པ་གཉིས་ཀྱི་ཁོངས་སུ་བསྡུས་ཏེ་བསྟན་པས་དེ་ཡི་དོན་ཅུང་ཟད་སྨོས་པ་ལ། དེ་བསྟན་བྱའི་གཞུང་འགོད་པ་དང་དེ་ཡི་དོན་བཤད་པ་གཉིས་ལས། དང་པོ། སྟོན་པ་དེ་དེ་བཞིན་གཤེགས་པས་ཟེར། ཡབ་སྲས་འཇའ་ལུས་མདོ་ལས། འཇིག་རྟེན་མཁྱེན་པའི་བདེན་པ་དེ་ཉིད་ནི། ཁྱེད་ཀྱིས་གཞན་ལས་མ་གསན་རང་གིས་རིག། གང་ཞིག་ཀུན་རྫོབ་བདེན་དང་དོན་དམ་བདེ་ཟེར། བདེན་པ་གསུངས་པ་གང་ཡང་མ་མཆིས་སོ། ཞེས་དང་། འཇུག་པ་ལས། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། དེ་ཉིད་དེ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་གསུངས། ཞེས་སོ། ཨ་ནི་ང་ཡི་བརྗོད་བྱ་ཡི་ས་བཅད་ཡི་ཚན་འདི་ས་བཅད་དྲུག་གི་སྒོ་ནས་ཕྱེ་ཡོད་རེད། ས་བཅད་དྲུག་དང་པོ་ས་བཅད་དྲུག་ནས་དང་པོ་དབྱེ་གཞི། དང་པོ་དབྱེ་གཞི་རེད། དེ་གཉིས་པ་བདེན་པ་གཉིས་ཀྱི་ངེས་ཚིག་རེད། འདི་རྗེས་ལ་བདེན་པ་གཉིས་ཀྱི་མཚན་ཉིད། གསུམ་པ་དབྱེ་བ། བཞི་པ་དབྱེ་བ་རེད། ཨ་ནི་ལྔ་པ་ཉེས་དམིགས་རེད། ཨ་ནི་དྲུག་པ་ཕན་ཡོན་གྱི་ཞེས་སྟོན་པའོ། ཡང་ན་ཕན་ཚུན་བརྟེན་པ་ན་ཀུན་རྫོབ་ཞེས་གསུངས་འདུག་ཨ་ལ། དེ་དུས་སྐབས་སུ་ཕན་ཚུན་དེ་ཟེར་བ་དེ་ནི་ག་འདྲའི་འདྲ་ཞིག་ལ་གོ་དགོས་ཡིན་ན། འདི་སྐབས་སུ་ཕན་ཚུན་ཟེར་བ་དེ། དོན་དམ་བདེན་པ་རྟོགས་ཡ་ལ་ཀུན་རྫོབ་བདེན་པ་དེ་ཐབས་སུ་གྱུར་པ་ཙམ་ཡིན། ཀུན་རྫོབ་དོན་དམ་བདེན་ཀུན་རྫོབ་བདེན་པ་དེ་ལ་ནི་དོན་དམ་བདེན་པ་དེ་ཐབས་དང་ཐབས་བྱུང་དེ་ཕན་ཚུན་དེ་བརྟེན་པ་ཡིན་ས་རེད། ཀུན་རྫོབ་དེ་ཐབས་ཟེར་དོན་དམ་དེ་ཐབས་བྱུང་ཟེར་འདི་རུ་ཕན་ཚུན་བརྟེན་པ་ཡིན་ས་རེད། དེ་ཡང་རྩ་བ་ཤེས་རབ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་ཉིད་ལ་ཡང་དག་གསུངས། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་ནི་དེ་བསྟན་པའོ། ཞེས་གསུངས་པ་ལྟར་སྐབས་སུ་བབ་པའི་ང་ཡི་རྩོམ་གྱི་བརྗོད་བྱ་འདི་ཨ་ནི་ཀུན་རྫོབ་བདེན་པའི་སྐོར་ལ་རེད། འདི་ཡང་ཀུན་རྫོབ་བདེན་པའི་ང་ཡི་རྩོམ་གྱི་ས་བཅད་དབང་བཏང་ན། ཨ་ནི་ས་བཅད་ང་གསུམ་དབང་དུ་བྱས་བཞག་ཡ་རེད། དང་པོ་ཀུན་རྫོབ་བདེན་པའི་སྐོར་ལ། ཨ་ནི་ཀུན་རྫོབ་བདེན་པའི་སྒྲ་བཤད་དང་། ཀུན་རྫོབ་བདེན་པའི་སྐོར་ལ་ཉུང་ཉུང་ཙམ་བཤད་བཞག་ཡ་རེད། ཨ་ནི་གཉིས་པ་དེ། ཨ་ནི་ཡང་ལོག་གཉིས་ལ་སྐོར་ལ་བཤད་བཞག་ཡ་རེད། ཨ་ནི་དེ་གཉིས་ཡང་ཨ་ནི་མཚན་ཉིད་དང་། ཨ་ནི་མཚན་ཉིད་དང་ཨ་ནི་དཔྱད་པ་ཁ་ཤས་བྱས་ཡ་རེད། དཔྱད་པ་ནི་ང་དེའི་རྩོམ་ལ་ཞེ་དྲག་བྱས་མེད། འོ་སོ་བྱས་ཡ་རེད། ཨ་ནི་མཐའ་མ་དེ། སོ་ཕག་གཉིས་ཁྱད་པར་ཏོག་ཙམ་བསྟན་ཡོད་རེད། ཨ་ནི་མཐའ་མ་བསྔོ་བ་ལ་བརྟེན་ནས་མཇུག་བསྡུ་བ་ཆགས་ཡོད་རེད། ཁྱེད་རང་གི་ཆོས་ཅན་དེ་མ་དག་པའི་ས་རྡོ་རི་བྲག་ཆོས་ཅན། ཁྱོད་ཀུན་རྫོབ་བདེན་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ལབ་དུས་སྐབས་སུ་ཨ་ནི་རྟགས་དེ་ལ་ཨ་ནི་བློ་ཀུན་རྫོབ་གཏི་མུག་བདེན་འཛིན་གྱི་ངོ་ལ་བདེན་པའི་ཞེས་ལབ་དང་། དེ་ང་དགའ་པོ་སོང་། ད་ཁྱེད་རང་དྲི་བ་ཡག་པོ། ས་རྡོ་རི་ལ་སོགས་པ་དེ་ཀུན་རྫོབ་ཡིན་ཏེ། བདེན་འཛིན་ངོར་དེ་ལ་བདེན་པར་འཛིན་པ་ལ། ཨ་ནི་ང་ཚོས་མཐོང་བའི་ཆོས་དེ་མདོ་དེ་ང་ཚོ་ཡི་བློ་གིས་བདེན་པར་འཛིན་བྱ་ཡོད་རེད། དེ་བཞིན་ནས་བདེན་པར་འཛིན་པའི་བདེན་པར་བདེན་འཛིན་གྱི་ངོར་བདེན་པའི་ཕྱིར་ལབ་རེད། དེ་བཞིན་ནས་ང་ཚོའི་བློ་ལ་ཨ་ནི་ང་ཚོའི་བློ་གིས་འདི་བདེན་པར་གྲུབ་ཡོད་རེད་ལབ་ཡང་དེ་ནི་བསམ་བཞག་ཡོད་ར། དེ་བཞིན་ནས་བདེན་འཛིན་ལབ་རེད། བདེན་གྲུབ་ལ་ལབ་མ་རེད། བདེན་པར་འཛིན་པ་ལབ་རེད། ཕར་ཕྱིན་དྲུག་དེ་བཞག་པའི་རྒྱུ་མཚན་འདྲ་བོ་ཅིག་ལབ་པ་ཡིན་ན། སེམས་ཉིད་ངལ་གསོ་ལས། རྒྱལ་སྲས་རྣམས་ཀྱིས་ཀུན་ལ་བསླབ་བྱ་སྟེ། གཙོ་བོ་ཕ་རོལ་ཕྱིན་པ་དྲུག་ལ་བསླབ། དེ་ཡིན་ཙང་ངས་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་བཞག་རེད། ཨ་ནི་ད་དེ་ཕར་ཕྱིན་དྲུག་བཤད་པ་ལ་ཡང་ས་བཅད་ཀྱི་དབང་དུ་བཏང་བ་ཡིན་ན། མཚན་ཉིད། དབྱེ་བ། དབྱེ་བ་སོ་སོར་གྱེས་པར་བཤད་པ། གྲངས་ངེས། གོ་རིམ། ཕན་ཡོན་དང་བཅས། ད་ས་བཅད་རྣམ་པ་དྲུག་གི་ཐོག་ནས་ཕྱེ་ཡོད་རེད། ད་དང་པོ་མཚན་ཉིད་ལབ་དུས་ཙམ་པ་ལ་དེ་ཕར་ཕྱིན་སྤྱི་ཡི་མཚན་ཉིད་བཞག་ཡོད་རེད། ཐེག་ཆེན་གྱི་སྒྲུབ་པའི་བསླབ་བྱ་གང་ཞིག་ཁྱད་ཆོས་བཞི་དང་ལྡན་པའི་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྡུས་པའི་དགེ་བ་མཐའ་དག་སྒྲུབ་པའི་སེམས་པ་མཚུངས་ལྡན་དང་བཅས་པ་ལབ་དུས་ཙམ་པ་དེ་ཕར་ཕྱིན་སྤྱི་ཡི་མཚན་ཉིད་རེད། དབྱེ་བ་ནི་དྲུག་ཟེར་ར། དེ་དབྱེ་བ་ནི་དྲུག་ལབ་དུས་ཡང་ཕར་ཕྱིན་དྲུག་གི་དབྱེ་བ་ཁོ་རང་དྲུག་ལབ་མ་རེད། ཕར་ཕྱིན་སྤྱི་ཡི་དབྱེ་བ་དེ་ག་རེ་དྲུག་ལབ་ཡོད་རེད། སྤྱིར་བཏང་དབྱེ་བ་དེ་མང་པོ་ཡོད་རེད་དེ། ཡིན་ན་ཡང་སྐབས་སུ་བབ་པ་ངས་དེ་ལ་དྲུག་རྣམ་པ་ཚོགས་ནས་ད་ལབ་ཡོད་རེད། ཨ་ནི་ད་ས་བཅད་གསུམ་པ་འདྲ་བོ་དབྱེ་བ་སོ་སོར་གྱེས་པར་བཤད་པ་ལབ་དུས་ཙམ་པ་ལ། ཕར་ཕྱིན་དྲུག་ཡོད་ར་ལ། སྦྱིན་པ་ནས་ཤེས་རབ་ཀྱི་བར་དུ། འོང་ཡ། དེ་སྦྱིན་པ་ཆ་ཚང་གི་ད་ངོ་སྤྲོད་འདྲ་བོ་ཅིག་ལབ་ཡོད་རེད། ཨ་ནི་དེ་ངོ་སྤྲོད་ལབ་ན་སྦྱིན་པ་དེ་ག་འདྲ་འདྲ་བོ་ལབ་ཀྱི་རེད་ལབ་ནས་སྤྲད་རེད་མ་གཏོགས། དེ་ནང་ལ་ད་སྦྱིན་པ་ཁོ་རང་ལ་ས་བཅད་འདྲ་བོ་ངས་བཞག་ཡོད་མ་རེད། དཔེར་ན་སྦྱིན་པ་གི་མཚན་ཉིད་དབྱེ་བ་ར་ཡ། དེ་འདྲས་བྱས་ནས་ས་བཅད་དམིགས་བསལ་བྱས་ནས་བཞག་ཡོད་མ་རེད། ད་ངོ་སྤྲོད་འདྲ་བོ་ཅིག་བྱས་ཡོད་རེད། ད་སྦྱིན་པ་ལབ་ན་ག་འདྲས་ཡོད་རེད། དེ་འདྲས་ཞིག་ལ་ལབ་ཀྱི་རེད་ཟེར་ནས་ད་དེ་འདྲས་ཅིག་བཞག་ཡོད་རེད། ཕན་ཡོན་གྱི་སྐོར་ལ་ཨ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ལབ་དུས་ཙམ་པ་ལ། གནས་སྐབས་ཀྱི་འབྲས་བུ་ནང་ལ་ངས་ད་དེ་ལ་ཐ་མ་དེ་ཤེས་རབ་ཀྱི་འབྲས་བུ་དེ་ལ། ཤེས་རབ་བསྒོམས་ན་འཁོར་བ་ཡི་སྡུག་བསྔལ་ལས་སྒྲོལ་ལབ་དུས་ཙམ་པ་ལ། དེ་ད་སྤྱིར་བཏང་སྒྲོལ་ལབ་ན་ད་འཁོར་བ་ལས་སྒྲོལ་རྒྱུ་འདྲ་བོ་དེ་ཚོར་གྱི་ཡོད་ས་རེད་དེ། ཡིན་ན་ཡང་ད་ལྟ་གནས་སྐབས་ཀྱི་འབྲས་བུ་སྐབས་ལ་བཤད་པ་ཡིན་ན། འཁོར་བ་སྡུག་བསྔལ་ལས་གནས་སྐབས་ཀྱི་ད་ཚེ་འདི་ལ་རྐྱང་མ་ད་སྒྲོལ་རེད་ལབ་པའི་ཆེད་རེད་ར་ཡ། ཨ་ནི་ད་མཐར་ཐུག་གི་འབྲས་བུ་བསམ་བློ་བཏང་བ་ཡིན་ན་ཨ་ནི་འཁོར་བ་ལས་སྒྲོལ་གྱི་རེད། སྦྱིན་པའི་ཕར་ཕྱིན་དང་སྦྱིན་པ་གཉིས་ལ་ཁྱད་པར་འདྲ་བོ་ག་རེ་ཡོད་ན། ལགས་སོ། སྦྱིན་པ་ཕར་ཕྱིན་དང་སྦྱིན་པ་གཉིས་ལ་ཁྱད་པར་འདི་ད། མཚན་ཉིད་འདྲ་བོ་བསམ་བློ་བཏང་བ་ཡིན་ན། སྦྱིན་པ་ཕར་ཕྱིན་ལ་ཁྱད་ཆོས་ཤིག་ལྡན་གྱི་རེད། སྦྱིན་པ་ལ་ཁྱད་ཆོས་ཤིག་ལྡན་གྱི་མ་རེད། ཨ་ནི་སྦྱིན་པ་དེ་ང་ཚོ་ལ་ཡང་ཡོད་སྲིད་ཀྱི་རེད་ཟེར། ང་ཚོ་ལ་སྦྱིན་པ་ཡོད་ན་མེད་ལབ་ན་ཡོད་རེད་ཟེར། ཡིན་ན་ཡང་ཕར་ཕྱིན་ཡོད་མ་རེད། ཕར་ཕྱིན་གྱི་ཚད་དེ་ཨ་ནི་ས་དང་པོ་ནས་བཞག་ན་འགྲིག་གི་རེད། ས་དང་པོ་རྣམས་ལ་ཕར་ཕྱིན་ཡོད་རེད། ལོ་རིམ་དགུ་པ། ཀརྨ་བྱང་ཆུབ་རྒྱལ་མཚན་མཆོག་རེད་འདུག།